མི་གཞན་དག་དེ་ཡི་དེ་ལས་སོ་སོ་ད་ང་དེ་ཨ་ནི་རྩ་ཆེ་བ་གལ་ཆེ་བ་བརྩིས་བྱས་ཨ་ནི་དེ་ཡི་ཐོག་ནས་ཡོང་བསྡད་ཀྱི་འདུག་ད་དེ་ལ་ཨ་ནི་སྐད་ཆ་བཤད་ཡོང་དུས་ད་དེ་ལ་བར་ད་ཡུལ་དང་ཡུལ་ཅན་གྱི་སྐྱེ་བ་བཤད་པ་རེད། དེ་བརྩིས་བསྡད་མཁན་དེ་ཤེས་པ་དེ་གིས་བརྩི་དགོས་རེད་བ། བརྩི་ས་དེ་ང་དང་གཞན་དེ་ཡུལ་བྱས། ཨ་ནི་ཤེས་པ་དེ་གིས་ཨ་ནི་དེ་གལ་ཆུང་བ་བརྩིས་གཞན་དག་དེ། ཨ་ནི་ང་དེ་གལ་ཆེ་བ་བརྩིས་འདུག་སེ་རེད། ད་ཡུལ་དང་ཡུལ་ཅན་ཨ་ལས་གཉིས་ལ་དབྱེ་བ་ཅིག་ཕྱེ་དགོས་རེད། དེ་ལབ་དུས་ཙ་ནས་ཨ་ནི་ག་འདྲ་སེ་ལབ་དགོས་དང་། ད་མི་གཉིས་ཡོད་ན་རེད་བ། འུ་ཚོ་ཚང་མས་ཕར་ལྟ་དེ་མི་གཉིས་ཡོད་ན། མི་ད་ཉི་མ་ཟེར་ཡ་ཅིག་དང་ཟླ་བ་ཟེར་ཡ་ཅིག་མི་གཉིས་ཡོད་ན། ཉི་མ་གི་བློ་གི་འཆར་སྟངས་དེ་ག་རེ་ཡོད་རེད། ཟླ་བ་ལས་གལ་ཆེ་བ་བརྩི་དགོས་རེད། རེད་བ། ཨ་ནི་ཟླ་བ་གི་བློ་གི་འཆར་སྟངས་ག་རེ་རེད། ཟླ་བ་ལས་གལ་ཆུང་བ་བརྩི་དགོས་རེད་ཉི་མ་དེ། དགེ་འདུན་རེད་བ། ད་བློ་གཉིས་དེ། གཅིག་གིས་ཟླ་བ་ལས་གལ་ཆུང་བ་རེད། ད་བློ་དེ་ཁ་ནས་ལབ་པ་ཡིན་ན། ད་གཅིག་དེ་ཟླ་བ་ལས་གལ་ཆུང་བ་རེད་ལབ་དགོས་རེད་གཅིག་གིས། གཅིག་གིས་ཟླ་བ་ལས་གལ་ཆེ་བ་རེད་ལབ་དགོས། ད་གལ་ཆེ་བ་རེད་ཆུང་བ་རེད་དངོས་ཡོད་གནས་ཚུལ་ལ་འདི་དྲི་བ་དེ་སླེབས་ཡོད་རེད། མི་གཉིས་ཡོད་རེད་བ། མི་གཉིས། ཉི་མ་ལབ་ཡ་ཅིག་དང་དེ། མི་གཉིས། འདི་ཉི་མ་རེད་འདི་ཟླ་བ་རེད། ད་ཁོའི་གི་ཤེས་པའི་གི་འཆར་སྟངས། ཁོའི་གི་བསམ་བློའི་གི་འཆར་སྟངས་ག་རེ་རེད། ཨ་ནི་དེ་ཟླ་བ་གི་བསམ་བློའི་འཆར་སྟངས་རེད་བ། དེ་ཉི་མ་ལས་གལ་ཆེ་བ་རེད། ཁོའི་གི་བསམ་བློ་གཅིག་གི་ཁོའི་བསམ་བློ་དེ་གི་འཆར་སྟངས་ག་རེ་རེད། དེ་ཉི་མ་ལས་གལ་ཆུང་བ་རེད། བྱས་ན་ད་དེ་ཉི་མ་ལས་གལ་ཆེ་བ་རེད་སུ་ནོར་རེད་ད་དེ། གཅིག་གིས་ཉི་མ་ལས་གལ་ཆེ་བ་རེད་ཟེར་གི་བ་རེད། གཅིག་གིས་ཉི་མ་ལས་གལ་ཆུང་བ་རེད་ལབ་གི་བ་རེད། གཉིས་ཀ་ཡིན་པ་སྲིད་གི་མ་རེད། ཨ་ནི་ག་རེ་རེད་དངོས་གནས་དེ། དེ་བྱེད་དུས་ཙ་ནས། བྱས་ཙང་ད། བློ་ཡི་འཆར་ཚུལ་གྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན། ཁོའི་བློ་ཡི་འཆར་ཚུལ་སྐད་ཆ་བཤད་པ་ཡིན་ན། འདི་གལ་ཆེ་བ་རེད། ཁོ་ལས་གལ་ཆེ་བ་རེད། ཁོའི་བློ་ཡི་འཆར་ཚུལ་སྐད་ཆ་བཤད་པ་ཡིན་ན་ནི། འདི་འདི་ལས་གལ་ཆུང་བ་རེད། ད་བློ་ཡི་འཆར་ཚུལ་འདི་ཕར་བཞག་ནས། བློ་ཡི་འཆར་ཚུལ་སྐད་ཆ་མེད་པ་བྱས་ཁོ་རང་གཉིས་སུ་གལ་ཆེ་བ་རེད་ཟེར་ན་གལ་ཆེ་ཆུང་གཅིག་པ་གཅིག་རྐྱང་ཆགས་བསྡད་རེད་ད། གཞི་རྩའི་ཆ་ནས་ལབ་དགོས་རེད་དེ་ལས་གནས་སྐབས་ད་ཡོང་གི་རེད་བ། གནས་སྐབས་ཁོ་དཀའ་ངལ་འཕྲད་དེ། དཔེར་ན་གནས་སྐབས་གཅིག་ལ་ཁོ་ལ་ཟ་ཡ་མེད་ཁོ་ལ་ཟ་ཡ་ཡོད་ན། སོ་སོས་ཟ་ཡ་གཅིག་སྤྲད་པ་ཡིན་ན་ཁོ་ལ་སྤྲད་དགོས་རེད་ཁོ་གལ་ཆེ་གི་རེད་བ། འདི་གནས་སྐབས་ཀྱི་སྐད་ཆ་རེད་བ། གཞི་རྩའི་ཆ་ནས་ཁོ་ཚོ་གཉིས་གལ་ཆེ་ཆུང་གཅིག་པ་གཅིག་རྐྱང་རེད་ད། ད་དེ་ཕར་ཕྱོགས་ལ་སྦྱར་ནས་ཨ་ནི་དེ་ཧ་གོ་ཚར་དུས་ཨ་ནི་གཞི་ནས་སོ་སོ་ལ་སྦྱར་བ་རེད་བ། ད་ཉི་མ་བྱས། ད་ང་བྱས་རེད་བ། བློ་འདི་གི་འཆར་ཚུལ་ལ་ཨ་ནི་འདི་གལ་ཆེ་བ་རེད། བློ་འདི་གི་འཆར་ཚུལ་ལ་འདི་གལ་ཆུང་བ་འདི་ལས་ཉི་མ་ལས་གལ་ཆུང་བ་རེད། ད་བློའི་འཆར་ཚུལ་གཉིས་འདི་ཕར་བཞག་ན་ཉི་མ་དང་ང་གཉིས་སུ་གལ་ཆེ་བ་རེད། གཞི་རྩའི་ཆ་ནས་གལ་ཆེ་ཆུང་གཅིག་པ་གཅིག་རྐྱང་རེད་ཟེར་ཡ་དེ། དེ་ང་ལབ་པ་དང་མི་འདི་ལབ་པ་ལ་ཏོག་ཙམ་ཁྱད་པར་ཡོད་སྲིད། ང་ང་ཟེར་ཡ་དེ་གི་ཧ་ཅང་གི་དེ་གཅེས་སྤྲས་ཀྱི་ཤུགས་དེ་སླེབས་ཡོང་ལ། མི་འདི་ལབ་ན་རེད་བ། ད་གཞི་རྩའི་ཆ་ནས་སྐད་ཆ་བཤད་པ་ཡིན་ན་མི་འདི་དང་མི་འདི་གཅིག་པ་རེད། མི་འདི་དང་མི་འདི་གཅིག་པ་རེད། མི་འདི་དང་མི་འདི་གཞི་རྩའི་ཆ་ནས་གཅིག་པ་གཅིག་རྐྱང་རེད། ཚུར་ལ་དེ་དོན་དེ་ལྟ་འདོད་མེད་ན་སོ་སོ་ཕར་ཙམ་བཞག་ཐུབ་བསྟན་དཔལ་བཟང་ཟེར་ནས་ཕ་གིར་བཞག་འདི་ཐུབ་བསྟན་དཔལ་བཟང་རེད། ད་ཐུབ་བསྟན་དཔལ་བཟང་ཁོ་རང་གི་སེམས་ལ་ཁོ་གལ་ཆེ་བ་བརྩི་གི་རེད། ཁོའི་སེམས་ལ་ཁོ་གལ་ཆེ་བ་བརྩི་གི་རེད། སེམས་གཉིས་འདི་ཕར་བཞག་ན་མི་འདི་དང་ཐུབ་བསྟན་དཔལ་བཟང་གཉིས་གཅིག་པ་གཅིག་རྐྱང་རེད། མི་འདི་དང་ཐུབ་བསྟན་དཔལ་བཟང་གཉིས་གཅིག་པ་གཅིག་རྐྱང་རེད། འདི་དང་དེ་གཉིས་གཅིག་པ་གཅིག་རྐྱང་རེད། ཨ་ནི་གཞི་ནས་འདི་གཅིག་པ་རེད་ཟེར་བསམ་བློ་འཁོར་ཚར་ན་འདི་ང་རེད་བ། ད་ང་དང་གཅིག་པ་གཅིག་རྐྱང་རེད་ལབ་ན་གཅིག་བྱས་ན་ཡང་བསམ་བློ་འཁོར་སྟངས་ཀྱི་ཐོག་ནས་ཏོག་ཙམ་ཡོད་སྲིད། བྱས་ཙང་ད་ང་ཚོ་ཚང་མ་གཅིག་པ་རེད་ཟེར་ཡས་ཀྱི་ཚིག་ད་ག་རང་ལ་ད་གཅིག་དང་གཅིག་ལུགས་འདི་ཡང་ཏོག་ཙམ་གཏིང་ཟབ་རུ་ཟབ་རུ་འགྲོ་ཡ་ཡོང་གི་རེད་བ། ད་ད་ལྟ་ད་གིན་ཉིད་བདེ་བ་འདོད་པ་གཅིག་པ་སྡུག་བསྔལ་མི་འདོད་པ་གཅིག་པ་བྱས། ད་འདི་ག་ལ་ཡང་མགྱོགས་གཞི་རྩའི་ཆ་ནས་ཨ་ནི་གལ་ཆེ་ཆུང་གཅིག་པ་རྩ་ཆེ་ཆུང་གཅིག་པ་ད་དེ་ཤུགས་ཆེ་རུ་འགྲོ་གི་རེད་བ། དེ་འདྲའི་ཅིག་ནས་གཞི་རྩའི་ཆ་ནས་གལ་ཆེ་ཆུང་གཅིག་པ་ཡིན་ན་ག་རེ་བྱས་ནས་ད་མི་འདི་རྐྱང་རྐྱང་གཅེས་པར་འཛིན་པ་རེད། ངའི་སེམས་འདི་ཡིན་ན། ད་སོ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 ་ལ་ཡོད་ར། ཤེས་པ་འདི་གིས་མི་མང་པོ་ཡོད་པའི་ནང་ལོགས་ནས་ག་རེ་བྱས་ནས་འདི་རྐྱང་རྐྱང་ལ་ཡང་གཅེས་པར་འཛིན་ནས་ཨ་ནི་རྩ་གལ་ཆེན་པོ་བརྩི་གི་ཡོད་རེད། རྩ་ཆེ་ཤོས་བརྩི་གི་ཡོད་རེད། ད་འདི་ལ་ཨ་ནི་འདི་ང་རེད། འདི་ང་མ་རེད། འདི་གཟུགས་པོ་འདི་ངའི་གཟུགས་པོ་རེད། འདི་ཁོའི་གི་གཟུགས་པོ་རེད། ངའི་གཟུགས་པོ་མ་རེད། འདི་ངའི་གི་སེམས་རེད། འདི་ཁོའི་གི་སེམས་རེད། ངའི་སེམས་མ་རེད། བསམ་བློ་འདི་གིས་ཨ་ནི་དབྱེ་བ་ཕྱེ་བཞག་གི་འདུག་གལ་ཆེ་ཆུང་སླེབས་ཡོང་གི་འདུག་ང་ཚོའི་གི་ད་ཞོགས་ཀས་ནས་བྱས་ནས་ཨ་ནི་ག་འདྲ་བྱེད་ཀྱི་འདུག་ལས་ཀ་བྱེད་སྟངས་བྱེད་ཡོད་རེད། ད་ང་འདྲ་པོ་ཡིན་ན་ད་ཞོགས་ཀས་ཡར་ལངས་ཁྲུས་རྒྱབ། ཁྲུས་མ་བརྒྱབ་ན་བདེ་པོ་མི་འདུག་གཙང་མ་ང་གཙང་མ་མི་འདུག་གཙང་མ་ཆགས་ཀྱི་མི་འདུག་ཨ་ནི་ང་ཞོགས་ཇ་འཐུང་། ཞོགས་ཇ་མ་འཐུང་ན་ཡང་ང་གཟུགས་པོ་འདི་བྱེད་ཀྱི་མི་འདུག་ སྨན་ཟ་དགོས་ན་སྨན་ཟ། སྨན་མ་ཟ་ན་ང་ན་གི་འདུག་དེ་འདྲ་དེ་འདྲ་བྱས་ནས་ངའི་གི་ཆེད་དུ་བྱེད་ཀྱི་འདུག་ཉི་མ་ཉིན་གང་། ད་གཞན་དག་དེ་ཚོ་ཚང་མ་ལ་སྣང་མེད་བཏང་བཞག་ད་སྣང་མེད་བཏང་བ་ཡང་ཨོ་ཙི་རེད་དེ། ཨ་ནི་སོ་སོའི་བདེ་སྐྱིད་ལ་ཐུག་ན་ཨ་ནི་ང་ལ་དེ་སོ་སོ་ལ་གྱོང་རག་ཡ་དང་སོ་སོའི་ཁེ་བཟང་རག་ཡ་དེ་ཐོག་ན་གཞན་དག་ལ་དཔེ་གནོད་སྐྱེལ་བཞག་ར། དེ་བྱས་ཏེ་བད་དེ་ཁོ་ར་གང་བྱེད་དེ་ཚང་མ་ལ་དེ་བྱས་ན་ང་ལ་དེ་ཡོང་གི་འདུག་དེ་བྱས་ན་ང་ལ་དེ་དགོས་ཀྱི་འདུག་ངའི་གི་ཆེད་དུ་བྱེད་བསྡད་ཀྱི་འདུག་ཨ་ནི་གཞན་དག་ཕར་བཞག་ནས་མི་ལ་རོགས་པ་བྱེད་ག་བྱེད་པར་འགྲོ་བ་ཡིན་ནའི་ཡང་དེ་ཡས་ག་རེ་དེ་བྱས་ན་ཡང་རྗེས་མ་ང་ལ་ཚུར་ཡག་པོ་བྱེད་ཀྱི་རེད། དེ་བྱས་ན་ང་ལ་མི་དེ་ཚོ་ཡག་པོ་དགའ་པོ་བྱེད་ཀྱི་རེད། ཐ་ན་ཨ་ནི་དེ་བྱས་ན་ང་བསོད་ནམས་བསགས་ཀྱི་རེད། ཅེས་ངའི་གི་ཆེད་དུ་བྱེད་ཡོང་གི་འདུག་ས། ངའི་གི་ཆེད་དུ་བྱེད་ད་བྱེད་ཀྱི་ཡོད་ད་དེ་ང་ཚོས་ཚོར་གི་འདུག་ངའི་གི་ཆེད་དུ་བྱེད་ཀྱི་འདུག་ད་འདི་ལ་ཨ་ནི་ང་རང་གི་ཤེས་པ་འདི་གིས་ལྟ་ན་འདི་ང་རེད་ཟེར་ནས་ཨ་ནི་ང་ལ་ཡག་པོ་བྱེད་པའི་སྐད་ཆ་རེད་བ། ད་ཚང་མ་གིས་ད་དོན་དག་ལ་ག་འདྲ་ཆགས་བསྡད་ཡོད་རེད་ཟེར་ན། དཔེར་ན་ད་ངས་ལ་དེ་འདྲ་བྱས་ན་བློ་ལ་འཆར་བདེ་བ་ཡོང་སྲིད། ད་དེ་འབུ་གྲོག་མ་ཡིན་ན་གཅིག་པ་རེད། ད་འབུ་དེ་ཚོ་ཡི་སེམས་ཅན་བྱིའུ་དེ་ཚོ་ཡིན་ནའི་གཅིག་བྱེད་དེ་དེ་བྱས་ན་ང་ལ་ང་གཅིག་གི་ཆེད་དུ་བྱེད་དགོས་ཨ་རོ། ད་དེ་འབུ་གྲོག་མ་གཅིག་ཡིན་པ་ཆ་བཞག་ན། འབུ་གྲོག་མ་སྟོང་ཕྲག་མང་པོ་ཡོད་པའི་ནང་ལོགས་ནས་ཨ་ནི་དེ་གི་ཕར་འགུལ་སྐྱོད་རྒྱག་ཁ་ལག་འཚོལ་ག་འགྲོ་དེ་བྱས་དེ་ཚང་མ་ད་ང་ང་ང་ཟེར་ནས་ང་གི་ཆེད་དུ་བྱེད་པའི་སྐད་ཆ་རེད། ཁོ་རང་གི་ཤེས་པ་དེ། ནས་ང་ཚོས་ལྟ་ན་ག་རེ་རེད། ད་གང་ཅི། ཁོའི་ཤེས་པ་དེ་གི་འབུ་གྲོག་མ་མང་པོ་ཡོད་པའི་ནང་ལོགས་ནས་འབུ་གྲོག་མ་འདི་གཅིག་པུའི་ཆེད་དུ། ད་ཁོའི་ཚེ་ཆ་ཚང་སྐྱེལ་དགོས་རེད། དེ་ནང་བཞིན་མི་གཞན་དག་ཅིག་ལ་ལྟ་ན། ཁོ་རང་གིས་ད་ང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 ་ཟེར་ནས་ཅིག་བསམ་བློ་དེ་འཁོར་བ་རེད། ང་ཚོས་ལྟ་བསྡད་ན་མི་འདི། འཛམ་བུ་གླིང་མི་མང་པོ་ཡོད་པའི་ནང་ལོགས་ནས་མི་གཅིག་རང་གཅིག་ཚུར་བདག་པོ་བརྒྱབ་བྱས། ཨ་ནི་འདི་རྐྱང་རྐྱང་གི་ཆེད་དུ་ད་དཀའ་ལས་རྒྱབ་པ་འདྲ་བོ་ཆགས་ཀྱི་ཡོད་རེད། འདི་ཕར་རིང་འདྲེན་བཏང་ཡོང་དུས་ད་དེ་ཡིན་ན་ཐུབ་བསྟན་དཔལ་བཟང་ཟེར་མཁན་མི་གཅིག་ཡོད་རེད། ད་འཛམ་བུ་གླིང་མི་མང་པོ་ཡོད་པའི་ནང་གཅིག་རེད། ད་ངའི་ཤེས་པ་གིས་གཅིག་འཁྲུག་བྱས་ཨ་ནི་བསམ་བློ་འཁོར་སྟངས་གཅིག་གིས་ད་མི་ཚེ་གཅིག་ཆ་ཚང་ཁོ་རང་མི་འདི་གི་ཆེད་དུ་དཀའ་ལས་རྒྱག་བསྡད་ད། མི་གཅིག་གི་ཆེད་དུ། འདི་ལ་ཨ་ནི་ང་ཟེར་མིང་བཏགས་བྱས་ཨ་ནི་འདི་གཅིག་པུའི་ཆེད་དུ་དཀའ་ལས་རྒྱག་བསྡད། དོན་དག་ལ་འདི་འདྲའི་ཆགས་བསྡད་དོ། རྒྱ་གར་གྱི་ཆོས་པ་ཅིག་ཁོ་གིས་ང་ཟེར་ཚིག་འདི་བེད་སྤྱོད་ཞེ་དྲག་བཏང་གི་མི་འདུག་ལབ་ཀྱི་འདུག་གཅིག་བྱས་ན་བསམ་བློ་དེ་ལས་བཏང་བསྡད་ཡིན་གྱི་རེད། དཔེར་ན་མིང་འདི་དང་ཏག་ཏག་ཞིག་དྲན་གྱི་མི་འདུག་ཐུབ་བསྟན་དཔལ་བཟང་གྲོད་ཁོག་ལྟོགས་ཀྱི་འདུག་ཐུབ་བསྟན་དཔལ་བཟང་འགྲོ་རན་སོང་ཟེར། འདི་ལབ་མ་ཐག་ང་འགྲོ་རན་སོང་ང་འདི་ལབ་ཀྱི་མི་འདུག་ཟེར། ཚིག་བེད་སྤྱོད་བཏང་གི་མི་འདུག་ཟེར། གཞན་དག་དེའི་དབྱེ་བ་ཕྱེ་བསམ་བློ་དེ་འདི་ང་རེད་འདི་ཁོས་ཀྱི་ང་མ་རེད་ཟེར་དབྱེ་བ་ཕྱེ་དེ་ཡི་ཐོག་ནས་བྱུང་བསྡད་པ་དེ་ད་གསལ་པོ་ཆགས་ཀྱི་ཡོད་རེད།